ས་བཅད་གསུམ་པ། རྟེན་གྱི་གང་ཟག་གང་གི་རྒྱུད་ལ་ཡོད་པ་ཟེར་ད་འདི་རེད་ད། ཐེག་དམན་གྱི་དབང་དུ་བྱས་ན། བསམ་གཏན་གྱི་དངོས་གཞི་ཐོབ་པའི་ཕྱིར་མི་འོང་ད་རྣམ་ཐར། བསམ་གཏན་གྱི་དངོས་གཞི་ཐོབ་པའི་ཕྱིར་མི་འོང་དང་། དགྲ་བཅོམ་པའི་རྒྱུད་ལ་ད་དགྲ་བཅོམ་པ། གཉིས་ཀ་ཆ་ལས་རྣམ་པར་དགྲ་བཅོམ་པ་ཡོད་རེད་བ། འོ་འདི་རྒྱུད་ལ་ཡོད་ཅིང་། རྒྱུན་ཞུགས་དང་ཕྱིར་འོང་ལ་ཡང་མེད་པས་ཁྱབ་རེད། རྒྱུ་མཚན་ག་རེ་ཟེར་ན། བསམ་གཏན་གྱི་དངོས་གཞི་ཐོབ་ཡོད་མ་རེད་བ། འདུག་ཟེར། ཐེག་དམན་གྱི་དབང་དུ་བྱས་ན་དེ་བྱས་ཡོད་ཡ་དེ། ཕྱིར་མི་འོང་དང་དགྲ་བཅོམ་པའི་རྒྱུད་ལ་ཡོད་ཅེས་ད། འདུག་ཟེར། ཨ་ནི་མེད་པ་དེ་རྒྱུན་ཞུགས་དང་ཕྱིར་འོང་གི་རྒྱུད་ལ་མེད་པ་བྱས། ད་ཐེག་ཆེན་གྱི་དབང་དུ་བྱས་ན་བྱང་ཆེན་ཚོགས་ལམ་ཆེན་པོ་ནས་ད་ཆོས་སྤྱོད་ཀྱི་ཏིང་ངེ་འཛིན་ཐོབ་པས་ཁྱབ་དགོས་རེད་བ། ཅེས་དེ་ཡིན་རེད། ད་ཡོད་ཡ་ཙམ་དེ། ཐེག་ཆེན་གྱི་དབང་དུ་བྱས་ན་བྱང་སེམས་ཀྱི་ཚོགས་ལམ་ཆེན་པོ་ནས་ཐོབ་པའི་ཕྱིར་རོ། འདུག་ཟེར། ད་རྣམ་ཐར་བརྒྱད་ཀྱི་ངོ་བོ་དེ་རེད། གསུམ་པ་ངོ་བོ་ཡོད་དེ། གཟུགས་ཅན་གྱི་རྣམ་ཐར་གསུམ་གྱི་ངོ་བོ་དང་། ཨ་ནི་ག་རེ། གཟུགས་ཅན་མ་ཡིན་རྣམ་ཐར་ལྔ་གི་ངོ་བོ་གཉིས་བྱས། གཉིས་སུ་ཡོད་པའི་ཕྱིར། ད་དང་པོ་དྲུག་སྟེ། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་སྟེ། ཕྱི་རོལ་གྱི་གཟུགས་རྣམས་ལ་བཟང་ངན་ཆེ་ཆུང་སྣ་ཚོགས་སུ་སྤྲུལ་ཏེ། ལྟ་བའི་བདག་རྐྱེན་དུ་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དང་བཅས་པ་ནི་རྣམ་ཐར་དང་པོ་ཡི་ངོ་བོ་བྱེད། འདུག་ཟེར། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ལབ་དགོས་རེད་བ། བྱས་ཙང་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་དུས་ང་ཚོ་ཁ་སང་ཞུ་བ་ནང་བཞིན་གཟུགས་ཅན་གཟུགས་ལ་ལྟ་བ་ཟེར་དུས་ག་ལ་ཡ། ག་རེ་ཟེར་དགོས་རེད། མ་རེད། རེད་ད། རྣལ་འབྱོར་པ་རང་ཉིད་ལ་ཡ་གཟུགས་ཅན་གྱི་འདུ་ཤེས་བཞག་ནས་ཟེར་ཡིན་པ། ཅེས་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་ཟེར་ཡ་དེ། སྤྲུལ་པ་དང་། ཨ་ནི་ག་ཟེར། སྤྲུལ་པ་པོ་གཉིས་ཀ་ཨ་ནི་ཕ་གི་ལ་ཡ་མཐོང་ཡག་གི་འདུ་ཤེས་བཞག་ནས་སྤྲུལ་བཞིན་མཁན་དེ་ལ་ག་རེ་ཟེར་སོང་། རྣལ་འབྱོར་པ་རང་ཉིད་ལ་ཡ་གཟུགས་ཅན་གྱི་འདུ་ཤེས་བཞག་པ་ཟེར་དེ་ལབ་ཀྱི་ཡོད་རེད། བྱས་ཙང་དེའི་གསེར་ཕྲེང་ནང་ལ་ཁ་གསལ་པོ་སྟོན་གྱི་འདུག་དྲན་སོང་། གསེར་ཕྲེང་ཤོག་གྲངས་73གྱི་མཐའ་དེ་ལ་འདུག་བ། འོ་ན་འདི་གཉིས་ལ་ཟེར་ནས། རང་ལ་གཟུགས་ཀྱི་འདུ་ཤེས་འཇུག་པ་དང་མི་འཇུག་པ་གཉིས་བྱུང་བ་ཅི་ཡིན་ཞེ་ན། ཨ་ནི་སྤྲོས་པ་བྱེད་པའི་ཚེ། སྤྲོས་པ་བྱེད་པའི་ཚེ་སྤྲུལ་པ་པོ་སྣང་བ་དང་དེ་ལ་མི་སྣང་བར་བྱས་ནས་སྤྲོས་པ་གཉིས་ཀྱི་ཕྱིར་ན་ཡིན་ནམ་སྙམ་མོ་ཟེར་འདུག་ཇི་ལྟར་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་དུས། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་བྱས་ནས་ད་གཟུགས་སྤྲུལ་ཡ་དེ་རེད་བ། ཆེ་ཆུང་སྤྲུལ་ཡ་དེ་བྱས། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ཟེར་དུས་ག་རེ། རྣལ་འབྱོར་པ་རང་ཉིད་ལ་ཡང་གཟུགས་ཅན་མ་ཡིན་པ་མིང་གཞི་ཕུང་པོ་གི་འདུ་ཤེས་བཞག་ནས་ཕྱི་རོལ་གྱི་གཟུགས་རྣམས་ལ་ཡང་བཟང་ངན་ཆེ་ཆུང་སྣ་ཚོགས་སྤྲུལ་ཡ་དག་རེད། འོ་ད་དེ་ཡིན་ཕྱིར་ན། རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པ་དང་གཟུགས་ཅན་མ་ཡིན་པའི་གི་མིང་གཞི་ཕུང་པོ་ལ་སོགས་པའི་འདུ་ཤེས་བཞག་པ་ཟེར་དེ་གི་ཁྱབ་པ་ག་རེ་རེད་ཟེར་དུས་ཕྱིར་ན། སྤྲོས་པ་བྱེད་པའི་ཚེ། སྤྲུལ་པ་པོ་སྣང་བ་དང་དེ་ལ་མི་སྣང་བར་བྱས་ནས་སྤྲུལ་པ་པོ་སྣང་བ་དང་མི་སྣང་བའི་ཐོག་ནས་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་བཞག་པ་དང་མ་བཞག་གི་ཁྱད་པར། འོ་དེ་དེ་འདྲ་འདྲ་ཞིག་ཡོང་གི་འདུག་ཡ། དེ་ནས་ག་རེ་ལབ་སོང་། ད་ང་ཚོ་མཚན་ཉིད་གཉིས་ཀྱི་འགྲོ་ཚར་སོང་ཨ། ད་གསུམ་པ་དེ་རེད་པས། ལྡོག་པའི་རྣམ་ཐར་དེ་རེད་པས། འདུ་ཤེས་ད་འདུ་ཤེས་གསུམ་པ་ལ་འདུ་ཤེས་གསུམ་ལ་བརྟེན་ནས་ཉེས་པ་གསུམ་ཁེགས་ཏེ་གཟུགས་རྣམས་ཐམས་ཅད་ལྡོག་པའི་རོ་གཅིག་ཏུ་མིན་ཞིང་གཟུགས་རྣམས་ཐམས་ཅད་ལ་སྤྲོས་ནུས་བྱེད་པའི་བདག་རྐྱེན་དུ་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དང་བཅས་པ་ནི་རྣམ་ཐར་གསུམ་པའི་ངོ་བོ། ལྡོག་པའི་རྣམ་ཐར་དེ་རེད་བ། འདུ་ཤེས་ད་ལྟ་ན་འདི་ཁ་ཐུག་ལ་ཡ་བྱས་ན། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ཟེར་བྱས་ན་རྣལ་འབྱོར་པ་རང་ཉིད། ད་མདོ་དོན་ནི་སྤྲུལ་པ་པོ་རང་ཉིད་གཞན་ལ་ཡང་སྣང་བ་དང་མི་སྣང་བའི་ཐོག་ནས་སྤྲུལ་ག་སུ་སྤྲུལ་ཡ་དེ་རེད་འདུག་ད་འདི་ག་དོགས་གཅོད་བྱེད་ཡོད་ནི་སྤྱིར་བཏང་ང་ཚོ་སྤྲུལ་པའི་དོན་ག་རེ་བཞག་གི་རེད། སྤྲུལ་པའི་དོན་ཤོག་བྱས་ན་སྤྲུལ་ཡ་དེ་ལ་ཡང་རང་རྒྱུད་དང་འབྲེལ་བའི་ཐོག་ནས་སྤྲུལ་ཡ་དང་རང་རྒྱུད་དང་མ་འབྲེལ་བའི་ཐོག་ནས་སྤྲུལ་ཡ་གཉིས་འདྲ་ཞིག་ཡོང་གི་འདུག་རང་རྒྱུད་དང་མ་འབྲེལ་བའི་ཐོག་ནས་སྤྲུལ་ཡ་ང་ཚོ་གདུལ་བྱ་ལམ་དུ་སྤྲུལ་པ་དེ་ཚོ་རང་རྒྱུད་དང་འབྲེལ་ཡོད་མ་རེད་བ། ད་རྟག་ཏུ་སྤྲུལ་པ་དང་དགེ་སློང་རང་ཉིད་རྟག་ཏུ་སྤྲུལ་པ་དེ་འདྲའི་གི་བཤད་ཡིན་དུས་རྒྱུད་དང་འབྲེལ་བའི་ཐོག་ནས་སྤྲུལ་ཡ་དེ་རེད་བ། ཁྱོད་རང་སྤྲུལ་པའི་དོན་ག་རེ་བཞག་གི་རེད། ད་སུ་གཏོང་ཡོང་གི་རེད། ཁྱོད་རང་སྤྲུལ་ཟེར་དེ་ག་འདྲ་ཅིག་ལབ་གི་རེད། དེ་ནས་ང་ཚོ་དཔེར་ན། ད་ལྟ་གི་ལབ་པ་ནང་བཞིན་བྱས་ནས་རྒྱུད་དང་འབྲེལ་བའི་ཐོག་ནས་སྤྲུལ་ཡོང་དུས་ག་ལ་ཡང་སྤྲུལ་པ་པོ་གང་ཟག་རང་ཉིད་ཀྱིས་སྤྲུལ་པ་བརྒྱ་འདྲ་ཞིག་སྤྲུལ་པ་ཡིན་ན། རེད་བ། སྤྲུལ་པ་པོ་གང་ཟག་དེ་གིས་རང་ཉིད་རྒྱུད་དང་འབྲེལ་བའི་ཐོག་ནས་སྤྲུལ་པ་པོ་བརྒྱ་ལ་སོགས་པ་སྤྲུལ་པ་ཡིན་ན་དེའི་རྒྱུད་ཀྱི་ད་དེ་སྤྲུལ་པ་རེད་བ། སྤྲུལ་པ་པོ་རང་ཉིད་ཀྱི་སྤྲུལ་པ་བརྒྱ་ལ་སོགས་པ་སྤྲུལ་པ་ཡིན། དེ་ནས་སྤྲུལ་པ་བརྒྱ་པོ་དེ་སྤྲུལ་པ་རེད་བ། ཡོད་པ་ཡིན། སྤྲུལ་པ་ཡིན་པ་ཡིན་སོང་དེའི་རྒྱུད་ཀྱི་དེ་འདྲ་གི་སྤྲུལ་པ་དེའི་རྒྱུད་ཀྱི་དབང་པོ་ལྔ་དང་། ད་ལྟ་ཀུན་གཞི་དང་ཉོན་ཡིད་ཁས་ལེན་གྱི་ཡོད་སོང་ན་ཀུན་གཞི་དང་ཉོན་ཡིད་ལ་སོགས་པ་དེ་ཚོ་ཡང་སྤྲུལ་པ་ཡིན་པར་ཐལ། འོ་འདུག་ཟེར། ད་ཟེར་བཏང་གི་འདུག་ཀུན་གཞི། སྤྲུལ་པ་པོ་རྒྱལ་བ་དེའི་རྒྱུད་ཀྱི་དབང་པོ་ལྔ་བཅས་ཀུན་གཞི་དང་ད་དེའི་རྒྱུད་སྒྲ་ཡོད་རེད་བ། དེ་ཚོ་ལ་ཡང་སྤྲོས་པ་ཡིན་པར་ཐལ། ཡིན་པ་རྟེན་གྱི་གང་ཟག་དེ་སྤྲོས་པ་ཡིན། སྤྲོས་པ་ཡིན་པའི་ཕྱིར། ད་དཔེར་ན་ང་ཚོ་ལོངས་སྐུ་གི་མཆོག་གི་སྤྲུལ་སྐུ་སྤྲོས་པ་རེད། མཆོག་གི་སྤྲུལ་སྐུ་ཡིན་ན་རང་གི་སྤྲུལ་པ་པོ་ལོངས་སྐུ་སྔོན་དུ་སོང་དགོས་ས་རེད། སྤྲུལ་སྐུ་ཚང་ལ་རང་སྤྲུལ་པ་པོ་ལོངས་སྐུ་སྔོན་དུ་སོང་དགོས་མ་རེད། སྣང་མཆེད་སྐད་ཅིག་དང་པོ་ནས་ཀྱི་སྤྲུལ་སྐུ་ཡོད་རེད་ཟེར་ལབ་ཡོད་རེད། ད་མཆོག་གི་སྤྲུལ་སྐུ་ཡིན་ན་ག་རེ་ཟེར་སོང་། རང་སྤྲུལ་པ་པོ་ལོངས་སྐུ་སྔོན་དུ་སོང་དགོས་རེད། དགོས་ཀྱི་ཡོད་ན་དེ་འདྲའི་གི་སྤྲུལ་པ་དེའི་མཆོག་གི་སྤྲུལ་སྐུ་གིས་སྤྲུལ་པའི་ལོངས་སྐུ་གིས་སྤྲུལ་པའི་ཨ་ནི་མཆོག་གི་སྤྲུལ་སྐུ་དེའི་རྒྱུད་ཀྱི་དབང་པོ་ལྔ་ཡོད་རེད། དེ་གིས་གསུངས་པའི་གི་སྒྲ་ཡོད་རེད། དེ་ཚོ་ཡང་སྤྲོས་པ་ཡིན་པར་ཐལ། ད་ཟེར་གཏོང་བར། ཡིན་པར་ཐལ། རྟེན་གྱི་གང་ཟག་དེ་སྤྲོས་པ་ཡིན་པའི་ཕྱིར། དབང་པོ་དང་ཨ་ནི་ཀུན་གཞི་དང་སྒྲ་ལ་སྤྲོས་པ་མེད་ཟེར་བ་དང་། བྱས་ཙང་དབང་པོ་ལ་ཡང་སྤྲོས་པ་མེད་ཟེར། བྱས་ཙང་དབང་པོ་ལ་སྤྲོས་པ་མེད་འདུག་ན་ང་ཚོ་ཀུན་གཞི་ཐལ་ཕྲེང་ནང་དོགས་གཅོད་རེ་བྱས་འདུག་བ། ཀུན་གཞི་ཐལ་ཕྲེང་མར་ཀློག་བཞག་ན་ཡག་པོ་འདུག་ད་ཀུན་གཞི་ཐལ་ཕྲེང་འདི་བྱས་ན་ཤོག་གྲངས་213། གཞན་ཡང་ཉོན་ཡིད་དང་བཅས་ཏེ་སྤྲོས་ན་ཉོན་ཡིད་སྤྲོས་མི་དགོས་པར་ཐལ། དབང་པོ་དང་བཅས་ཏེ་སྤྲོས་ན་དབང་པོ་སྤྲོས་མི་དགོས་པའི་ཕྱིར་ཟེར། སྤྲོས་པ་པོ་དེ། སྤྲོས་པ་དེ། གང་ཟག་དེ་སྤྲོས་པ་བྱེད། ཡིན་ན་དེའི་རྒྱུད་ཀྱི་ཉོན་ཡིད་དང་དབང་པོ་དང་ད་ལྟ་ད་གིན་ལབ་པ་ནི་ཀུན་གཞི་དང་ཨ་ནི་སྒྲ་ལ་སོགས་པ་དེ་སྤྲོས་པ་རེད་པས་ཟེར་ན། སྤྲོས་པ་མ་ཡིན་ལ་ཡིན་དགོས་ན་ཞེ་ན། བྱས་ཙང་ཉོན་ཡིད་དང་བཅས་ཏེ་སྤྲོས་ན་ཉོན་ཡིད་སྤྲོས་མི་དགོས་པར་ཐལ། དབང་པོ་དང་བཅས་ཏེ་སྤྲོས་ན་དབང་པོ་སྤྲོས་མི་དགོས་པའི་ཕྱིར། དེར་ཐལ། དབང་པོ་སྤྲོས་པ་མེད་པའི་ཕྱིར། བྱང་ས་གི་ལུང་དྲངས་འདུག་ཞེ་ན། བྱང་ས་ལས། ལུས་སྤྲོས་པ་བདག་དང་གཞན་དང་འདྲ་བ་དང་མི་འདྲ་བ་དེ་ཡང་དབང་པོ་འདྲ་བ་དང་། དབང་པོ་ཡི་རྟེན་སྤྲོས་པར་བྱེད་ཅིང་ཞེ་ན། དབང་པོ་ཡི་རྟེན། དབང་པོ་རྟེན་གྱི་གང་ཟག་དེ་སྤྲོས་པ་རེད་མ་གཏོགས་དབང་པོ་ཉིད་ནི་མ་ཡིན་ནོ། ད་མང་པོ་བཟོ་དགོས་མི་འདུག་ལུང་རྡོག་རྡོག་བྱས་ན། དབང་པོ་ལ་སྤྲོས་པ་མེད་པར་ཐལ། འཕགས་པ་ཐོགས་མེད་དགོངས་པ་ཡིན་པའི་ཕྱིར། བྱང་ས་ལས། དབང་པོ་ཡི་རྟེན་སྤྲོས་པར་བྱེད་ཅིང་དབང་པོ་ཉིད་ནི་མ་ཡིན་ནོ། ཞེས་གསུངས་པའི་ཕྱིར། ད་དབང་པོ་ལ་སྤྲོས་པ་བྱས་ན་དབང་པོ་སྤྲོས་པ་མ་ཡིན། ད་སྤྲོས་པ་གང་ཟག་དེའི་རྒྱུད་ཀྱི་དབང་པོ་ལྔ་དེ་སྤྲོས་པ་མ་ཡིན་རྒྱུ་མཚན་ག་རེ། དེ་སྤྲོས་པ་པོ་དེའི་རྒྱུད་ཀྱི་སྤྲོས་མཁན་སྦྱོར་བ། སྤྲོས་མཁན་དེའི་རྒྱུད་ཀྱི་དབང་པོ་ཡིན་པར་ཐལ། དཔེར་ན་ད་གིན་ང་ཚོ་ལོངས་སྐུ་གིས་སྤྲུལ་པའི་གི་མཆོག་གི་སྤྲུལ་སྐུ་དེའི་རྒྱུད་ཀྱི་དབང་པོ་ལྔ་དེ་ཆོས་ཅན། ཡ། སྤྲོས་པ་མ་ཡིན་པར་ཐལ། སྤྲོས་པ་མ་ཡིན་དེ་འདྲའི་གི་མཆོག་གི་སྤྲུལ་སྐུ་དེའི་རྒྱུད་ཀྱི་དབང་པོ་ལྔ་དེ་ཆོས་ཅན། ཨ་ནི་ལོངས་སྐུའི་རྒྱུད་ཀྱི་དབང་པོ་དེ་ཡིན་པར་ཐལ། དེ་དབང་པོ་གཞན་དུ་འགྱུར་ཚར་རོ། དཔེར་ན་ང་ཚོ་དགེ་སློང་རྟག་ཏུ་སྤྲོས་པ་དེས་ལབ་བཞག་འགྲིག་གི་འདུག་དགེ་སློང་རྟག་ཏུ་སྤྲོས་པ་དེས་ཟེར་དེ་ཡི་རྒྱུད་ཀྱི་གཟུགས་ཕུང་དེ་ཡང་སྤྲོས་པ་ཡིན་པའི་ཕྱིར། རྟགས་དེ་ཡང་སྤྲོས་པ་ཡིན་པའི་ཕྱིར། བཞག་དགོས་རེད་བ། ད་དེའི་རྒྱུད་ཀྱི་དགེ་སློང་རྟག་ཏུ་སྤྲོས་པ་དེས་ཟེར་དེ་འདྲའི་གི་སྤྲོས་པ། རྟགས་དེའི་རྒྱུད་ཀྱི་སྤྲོས་པ་རྟགས་དེའི་རྒྱུད་ཀྱི་གཟུགས་ཕུང་དེ་སྤྲོས་པ་ཡིན་པའི་ཕྱིར། ཡིན་ན་རྟགས་དེའི་རྒྱུད་ཀྱི་གཟུགས་ཕུང་ལ་གནས་པའི་དབང་པོ་དེ་ཡང་སྤྲོས་པ་ཡིན་པའི་ཕྱིར། ལུས་ཀྱི་དབང་པོ། ལུས་དེ་སྤྲོས་ཡོང་དུས་དེའི་རྒྱུད་ཀྱི་ལུས་ཀྱི་དབང་པོ་དང་། ཨ་ནི་མིག་དེ་སྤྲོས་ཡོང་དུས་མིག་གི་དབང་པོ་ལ་སོགས་པ་ཡང་སྤྲོས་པ་ཡིན་པའི་ཕྱིར། ད་ལྟ་སྤྲོས་པ་མ་ཡིན་རྒྱུ་མཚན་ག་རེ། འོ་དེ། ད་དེ་གི་ལུས་སྤྲོས་པ་ཡིན། རེད་བ། ད་དེ་གི་རྒྱུད་ཀྱི་མཚན་གཞི་རྣམ་པར་ཤེས་པ་དེ་སྤྲོས་པ་ཡིན། ཀུན་གཞི་འདོད་མཁན་ལུགས་བྱས་ན་ད་ཀུན་གཞི་དེ་སྤྲོས་པ་ཡིན། ཉོན་ཡིད་འདོད་མཁན་འདོད་པ་ད་དེ་ཚོ་བྱས་པ་ནི་ཉོན་ཡིད་སྤྲོས་པ་མ་ཡིན་ཟེར་གྱི་འདུག་ཁྱེད་ཉོན་ཡིད་དང་བཅས་ཏེ་སྤྲོས་ན་ཉོན་ཡིད་སྤྲོས་མི་དགོས་པར་ཐལ། དབང་པོ་དང་བཅས་ཏེ་སྤྲོས་ན་དབང་པོ་སྤྲོས་མི་དགོས་པའི་ཕྱིར། ད་ཉོན་ཡིད་སྤྲོས་པ་མ་ཡིན་རྒྱུ་མཚན་ག་རེ། ད་གིན་ང་ཚོ་དགེ་སློང་རྟག་ཏུ་སྤྲོས་པ་དེའི་རྟག་ཏུ་སྤྲོས་པ་དེའི་ཚེ་དེ་འདྲའི་རྟགས་དེའི་སྤྲོས་པ་རྟགས་དེའི་རྒྱུད་ཀྱི་གཟུགས་ཕུང་དེ་སྤྲོས་པ་ཡིན། རྟགས་དེའི་རྒྱུད་ཀྱི་དབང་པོ་དེ་སྤྲོས་པ་མ་ཡིན། རྟགས་དེའི་རྒྱུད་ཀྱི་ཀུན་གཞི་དེ་སྤྲོས་པ་མ་ཡིན། རྟགས་དེའི་རྒྱུད་ཀྱི་ཉོན་ཡིད་དེ་སྤྲོས་པ་མ་ཡིན་རྒྱུ་མཚན་ག་རེ། དེ་འདྲའི་གི་སྤྲོས་པ་རྟགས་དེའི་རྒྱུད་ཀྱི་ཉོན་ཡིད་དང་སྤྲོས་པ་པོ་དགེ་སློང་དེའི་རྒྱུད་ཀྱི་ཉོན་ཡིད་གཉིས་གཅིག་རེད་པས། མ་རེད་པ། དཔེར་ན་ལུས་དེ་ཐ་དད་འགྲོ་ཚར་རོ། ལུས་ཐ་དད་འགྲོ་ནས་ལུས་ལ་བརྟེན་པའི་དབང་པོ་དེ་ཐ་དད་འགྲོ་ཚར་ཡིན་ཕྱིར། འོ་འདི་ལྟར་བཏང་དེ་ག་ཞེ་ན་སྤྲོས་པའི་དོན་སྤྲོས་པའི་དོན་ག་རེ་བྱ། སྤྲོས་ཞུ་དུས་སྤྱིར་བཏང་ང་ཚོ་སྔགས་དང་རྫས་དང་ཏིང་ངེ་འཛིན་གྱི་ཐོག་ནས་རྣམ་པ་གཞན་དུ་འགྱུར་བ་ཅིག་ལ་སྤྲོས་ཟེར་ད་དེ་འདྲ་ལབ་ཀྱི་ཡོད་རོ། ད་དེ་ཁྱབ་པ་ཡོད་དགོས་མེད་གང་ཞིག་དང་། ཅི་ད་རྣམ་པ་གཞན་དུ་འགྱུར་བ་མ་ཡིན་པའི་རྒྱུ་མཚན་ག་རེ། ང་འདྲ་འདི་བྱས་ནས། འོ་འདི་ཁ་ཐོག་ལ་སྤྱིར་བཏང་ང་ཚོ་རྟགས་གསལ་པ་བཏང་པ་ཡིན་ན། ག་ལ་སོ། འོ་འདུག་ད་ལྟ་ང་ཚོ་དེ་གཟུགས་ཅན་གཟུགས་ལ་ལྟ་ཡི་རྣམ་ཐར་དང་། གཟུགས་མེད་གཟུགས་ལ་ལྟ་ཡི་རྣམ་ཐར་གསུངས་ཡོང་དུས། ད་གིན་ང་ཚོ་མཚན་ཉིད་ག་རེ་ལབ་སོང་། བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྣལ་འབྱོར་པ་རང་ཉིད་ལ་གཟུགས་ཅན་གྱི་འདུ་ཤེས་ཅན་དེ་ཕྱི་རོལ་གྱི་གཟུགས་རྣམས་ལ་ཡང་བཟང་ངན་ཅི་བྱུང་སྣ་ཚོགས་སུ་སྤྲུལ་ཏེ་ལབ་པ་རེད། ལྟ་ཡི་བདག་རྐྱེན་དུ་གྱུར་པའི་ཏིང་ངེ་འཛིན་གྱི་མཚུངས་ལྡན་དུ་བྱས་པ་ཅིག་ལ་ གཟུགས་ཅན་གཟུགས་ལ་ལྟ་ཡི་རྣམ་ཐར་ལབ་པ། ད་ཅི་ད་ཕྱི་རོལ་གྱི་གཟུགས་བཟང་ངན་ཆེ་ཆུང་སྣ་ཚོགས་སྤྲུལ་དགོས་རོ། ཅི་ད་སྤྲུལ་ཟེར་དུས་སྤྲུལ་པའི་དོན་ག་རེ་བྱ། འོ་འདུག་སེ་ད་སྟངས་ཡང་དེ་རེད་ད། ཡ་ད་འགྲིག་གི་འདུག་ད་ལྡོག་པའི་རྣམ་ཐར་ཟེར་དུས་ཡང་ང་ཚོ་ག་རེ་ལབ་སོང་ཡ། ལྡོག་པའི་རྣམ་ཐར་ཟེར་དུས་ག་ལ་ཡ། འདུ་ཤེས་གསུམ་ལ་བརྟེན་ནས་ཉེས་པ་གསུམ་ཁེགས་ཏེ་ཟེར་གི་འདུག་བ། གཟུགས་སྒྲ་ཐམས་ཅད་ལྡོག་པ་རིགས་གཅིག་ཏུ། བྱས་ཙང་ཚང་མ་ཡིད་དུ་འོང་བ་བལྟས་བྱས་ནས་མིག་བྱས་ནས་ནི་སྒོམ་ཡ་དེ་ལ་སྤྲུལ་ཡ་དེ་ལ་ཡ། ད་དེ་འདྲའི་སྤྲུལ་པའི་བདག་རྐྱེན་དུ་གྱུར་པའི་ག་རེ་ཟེར། གཟུགས་སྒྲ་ཐམས་ཅད་ལྡོག་པ་ཐམས་ཅད་ལ་སྤྲུལ་འདོད་སྐྱེས་པའི་བདག་རྐྱེན་དུ་གྱུར་པའི་ཏིང་ངེ་འཛིན་དང་བཅས་པ་དེ་ལ་ལྡོག་པའི་རྣམ་ཐར་ཟེར་གི་རེད་བ། ད་འདི་གི་འདུ་ཤེས་གསུམ་ལ་བརྟེན་ནས་ཉེས་པ་གསུམ་ཁེགས་ཚུལ་ག་རེ་རེད། ད་འོ་ན་འདུ་ཤེས་གསུམ་ག་རེ་བཞག་དགོས་རེད། ཉེས་པ་གསུམ་ག་རེ་བཞག་དགོས་རེད། དེ་ཡོང་གི་འདུག་ཁེགས་ཡག་གི་ཉེས་པ་གསུམ་ག་རེ་བཞག་འདུག་ད་དེ་ཡང་ཉེས་པ་གསུམ་ཡོད་དེ། ལྡོག་མི་ལྡོག་ཕན་ཚུན་ལྟོས་མེད་དུ་འཛིན་པ་དང་། བྱས་ཙང་ལྡོག་མི་ལྡོག་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ཉེས་པ་ཡིན་ཟེར་གི་འདུག་ད་ལྡོག་པ་དང་མི་ལྡོག་པ་གཉིས་ཕན་ཚུན་ལྟོས་པ་ཡིན་པར་ཐལ། རྟགས་གསལ་གཏོང་གི་ཡོད་ལ། ལྡོག་པ་དང་མི་ལྡོག་པ་གཉིས་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ལ་ཉེས་པ་ཡིན་ན། ལྡོག་མི་ལྡོག་གཉིས་ཆོས་ཅན། ཕན་ཚུན་ལྟོས་པ་མ་ཡིན་པར་ཐལ། ཕན་ཚུན་ལྟོས་པ་ཡིན་པར་ཐལ། ལྡོག་པ་དང་མི་ལྡོག་པ་གཉིས་ཕན་ཚུན་ལྟོས་པ་ཡིན་ན། དོན་གཞན་གྱིས་ལྟོས་པ་རེད། ཨ་ནི་ངོ་བོ་གཅིག་པ་གིས་ལྟོས་པ་རེད། རེད་བ། བྱས་ན་ལྡོག་པ་དང་མི་ལྡོག་པ་གཉིས་ངོ་བོ་གཅིག་མ་ཡིན་པའི་ཕྱིར། བྱས་ན་ངོ་བོ་གཅིག་མ་ཡིན་ན་དོན་གཞན་ཡིན་པར་ཐལ། དོན་གཞན་ཡིན་ན་དོན་གཞན་གྱིས་ལྟོས་པ་རྟེན་བརྟེན་པ་ཡིན་པར་ཐལ། དོན་གཞན་གྱིས་ལྟོས་པ་དེ་ལ་འབྲས་བུ་བཞག་དགོས་པ་མ་ཡིན་པར་ཐལ། ལྟོས་གཞི་འབྲས་བུ་ཉིད་དུ་གྲུབ་ཟེར་རོ། བྱས་ན་ལྡོག་མི་ལྡོག་གཉིས་ཕན་ཚུན་ལྟོས་མེད་དུ་འཛིན་པ་དེ་ཉེས་པ་གཅིག་བཞག་ཡིན་གྱི་འདུག་ལྡོག་མི་ལྡོག་གཉིས་དེ་ཡང་ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་དུ་འཛིན་པ་དེ་ཡང་ཉེས་པ་གཉིས་བྱེད། ད་མི་ལྡོག་པ་སྤྲུལ་པ་ལ་མི་དགའ་ཡོད། བྱས་ན་མི་ལྡོག་པ་སྤྲུལ་པ་ལ་མི་དགའ་བ་དེ་ལ་ཡང་ཉེས་པ། བྱས་ན་ལྡོག་པ་རིགས་གཅིག་ཏུ་དམིགས་ནས་དེ་གའི་ང་ཚོས་འདུ་ཤེས་གསུམ་པ་སྒོམ་ཡ། འདུ་ཤེས་གསུམ་པ་མ་ལབ་ད། རྣམ་ཐར་གསུམ་པ། ལྡོག་པའི་རྣམ་ཐར་སྒོམ་ཡ་དེ་ལ་བྱས་ན་མི་ལྡོག་པ་སྤྲུལ་པ་ལ་མི་དགའ་བ། ལྡོག་པ་སྤྲུལ་པ་ལ་དགའ་བ་དེ་ལ་ཡང་བྱས་ན་ད་ཉེས་པ་གསུམ་པ་ཁེགས་ཡ་ཆེད་དུ་དེ་ཁེགས་ཡ་ཆེད་དུ་ག་རེ། ལྡོག་པ་ཐམས་ཅད་རིགས་གཅིག་ཏུ་དམིགས་ནས་ལྡོག་པའི་རྣམ་ཐར་དུ་བསྒོམ་པ་རེད་བ། ད་འདུ་ཤེས་གསུམ་དེ་རེད། འདུ་ཤེས་གསུམ་ཡོད་དེ། ཕན་ཚུན་ལྟོས་པའི་འདུ་ཤེས། བྱས་ན་ལྡོག་མི་ལྡོག་གཉིས་ག་རེ། ཕན་ཚུན་ལྟོས་པའི་འདུ་ཤེས། ལྡོག་མི་ལྡོག་གཉིས་ཕན་ཚུན་རྗེས་སུ་འབྲེལ་བའི་འདུ་ཤེས། གཟུགས་སྒྲ་ཐམས་ཅད་ལྡོག་པ་རིགས་གཅིག་ཏུ་དམིགས་པའི་འདུ་ཤེས། གསུམ་ལ་བརྟེན་ནས་ཉེས་པ་གསུམ་ཁེགས་དགོས་འདུག་ད་ཁེགས་ཚུལ་དེ་རེད་ཤག་འདུ་ཤེས་གསུམ་གྱིས་ཉེས་པ་གསུམ་གྱི་གཉེན་པོ་བྱེད་ཚུལ་ཡོད་དེ། སྔོ་བུམ་ལྟ་བུ། སེར་བུམ་ལ་ལྟོས་ཏེ། ཨ་ནི་ག་རེ་ཟེར། མི་ལྡོག་པའི་འདུ་ཤེས་བསྒོམས་པས་ཉེས་པ་དང་པོ་ལྡོག་སྔོ་བུམ་འདི་ག་རེ་རེད། སེར་བུམ་ལ་ལྟོས་ཏེ་མི་ལྡོག་པ་རེད། ཡང་ཟངས་བུམ་ལ་ལྟོས་ཏེ་ག་རེ་རེད། ལྡོག་པ་རེད། ལྡོག་པ་ཟེར་དུས་ད་བཟང་བ་འདྲ་ཅིག་གོ་དགོས་རེད། མི་ལྡོག་པ་ཟེར་དུས་ངན་པ་འདྲ་ཅིག་བྱས་ཙང་སྔོ་བུམ་ལྟ་བུ་དེ་སེར་བུམ་ལ་ལྟོས་ཏེ་ག་རེ་རེད། མི་ལྡོག་པ་ཆགས་བསྡད་ཡོད་རེད། སྔོ་བུམ་ལ་ལྟོས་པའི་གི་ལྟོས་ཏེ་གི་མི་ལྡོག་པ་རེད། བྱས་ཙང་ཁོ་ལྟོས་ས་ལྟོས་འཇོག་གི་སྤྱིར་ན་སྔོ་བུམ་ཟེར་མཁན་ཡག་ག་རེད། སྔོ་གི་བུམ་པ་ཡོད་ན་ག་རེ་རེད། ཡག་ག་དེ་རེད། ཡིན་ན་ཡང་གསེར་གྱི་བུམ་པ་ལ་ལྟོས་ཏེ་ཁོ་ག་རེ་ཆགས་འགྲོ་རེད། མི་ལྡོག་པ་ཆགས་འགྲོ་གི་རེད་བ། མི་ལྡོག་པ་ཟེར་དུས་ངན་པ། རེད་བ། ལྡོག་པ་ཟེར་དུས་ག་རེ། བཟང་བ། འོ་ཅི་དེ་ཡིན་དུས། སྔོ་བུམ་དེ་སེར་བུམ་ལ་ལྟོས་ཏེ་མི་ལྡོག་པའི་འདུ་ཤེས་བསྒོམས་པ་ཡིན། བསྒོམས་པས་བྱས་ཙང་ཕན་ཚུན་ལྟོས་མེད་དང་ལྡོག་མི་ལྡོག་ཕན་ཚུན་ལྟོས་མེད་དུ་འཛིན་པའི་ཉེས་པ་དང་པོ་དེ་ལྡོག་པ་རེད། དེ་གཅིག་བྱས། ད་གཉིས་པ། སྔོ་བུམ་གཅིག་ཉིད། ད་ལྟོས་ས་ལྟོས་འཇོག་གི་ཐོག་ནས་འཇོག་དགོས་ཟེར་བ་རེད། བྱས་ཙང་རྗེས་སུ་འབྲེལ་བའི་འདུ་ཤེས་ལབ་དུས་ག་ལ་ཡང་། ཡང་སྔོ་བུམ་ཟེར་མཁན་དེ་ཡང་མི་ལྡོག་པ་མཐའ་གཅིག་ཏུ་མི་ལྡོག་པ་རེད་པས་ཟེར་ན། མ་རེད་བ། བྱས་ཙང་ཟངས་ཀྱི་བུམ་པ་དང་རྫ་ཡི་བུམ་པ་ལ་ལྟོས་ཏེ་ཁོ་ག་རེ། ལྡོག་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་མཐའ་གཅིག་ཏུ་ཁོ་མི་ལྡོག་པ་མ་རེད། བྱས་ཙང་དེ་ཡིན་དུས་སྔོ་བུམ་གཅིག་ཉིད། བྱས་ཙང་སེར་བུམ་ལ་ལྟོས་ཏེ་མི་ལྡོག་པ་དང་རྫ་བུམ་ལ་ལྟོས་ཏེ་ལྡོག་པ་གཉིས་ཀ་རྗེས་སུ་འབྲེལ་བ་བསྒོམས་པའི་ཉེས་པ་གཉིས་པ་འདུག་རྗེས་སུ་འབྲེལ་བའི་འདུ་ཤེས་ཟེར་དུས། ལྟོས་ས་ལྟོས་འཇོག་གི་ཐོག་ནས་འཇོག་དགོས་རེད་ཟེར་གྱི་འདུག་བ། བྱས་ཙང་སྔོ་བུམ་ལྟ་བུ་གཅིག་ཉིད་ཡིན་ན་ཡང་། ཐམས་ཅད་ནི་ཁོ་ཡག་ག་ལ་འཇུག་གི་མ་རེད། གསེར་གྱི་བུམ་པ་ལ་ལྟོས་ཏེ་ཁོ་ག་རེ་ཆགས་སོང་། མི་ལྡོག་པ་ཆགས་འགྲོ་གི་རེད། ཡང་། གསེར་གྱི་བུམ་པ་ལ་ལྟོས་ནས་མི་ལྡོག་པ་རེད་མ་གཏོགས་སྤྱིར་བཏང་ཁོ་རང་མཐའ་གཅིག་ཏུ་མི་ལྡོག་པ་རེད་པས་ཟེར་ན་མ་རེད། རྫ་ཡི་བུམ་པ་ལ་ལྟོས་ཏེ་ལྡོག་པ་རེད། བྱས་ན་ཕན་ཚུན་ལྟོས་མེད། ད་གིན་ང་དེ་གཉིས་ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་དུ་འཛིན་པ་ཟེར་དུས། ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་དུ་འཛིན་པ་ཟེར་དུས་ག་ལ། ཕན་ཚུན་ད་ག་ཟེར་བ། གཞི་གང་དང་ཡང་ཁོ།